ཤ་ཁྲག་འཐུང་རྒྱུ་བཅས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཀྲོ་རོན་ཀྲོ་ནས་སླར་ཡང་མཇལ་བ་བྱོན་པ་ལེགས་ཞུ་ཡས་ཡིན། ད་རེས་རྣམ་པ་ཚོ་ལ་ཡ་ད་ལུང་བསྟན་ཟེར་དེ་རོ་ག་འདྲ་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ག་འདྲ་འདྲ་བོ་ཅིག་ལ་ཆ་བཞག་གི་ཡོད་རེད། ད་མི་མང་གི་སེམས་ཁམས་ཀྱི་ནང་ལ་ད་mixed feeling ཡོད་རེད་བ། ད་ཁ་སང་ངའི་བུ་མོ་ཅིག་བོད་པའི་བུ་མོ་ཆུང་ཆུང་ཅིག་གིས་ཡ་ད་བཤད་བཞག་རྒྱུ་དེ་ཚོ་ནི་གི་ཨ་ནི་ཀོ་མེན་ནང་ལྟ་ཡོང་དུས་ལ་བོད་པ་མང་པོ་ཅིག་ད་དེང་སང་གཞོན་སྐྱེས་འདི་གི་ཨ་ནི་སློབ་སྦྱོང་དང་ད་དུས་ཚོད་ལ་དཔག་པའི་གི་འགྱུར་བ་མང་པོ་ཅིག་ཐེབས་ཡོང་དུས་གང་ལ་ཨ་ནི་ཅིག་གི་ག་ལ་བར་ད་ཆོས་ཀྱི་ཐོག་ལ་ཞེ་དྲག་གི་མ་ཤེས་པ་བྱས། ཨ་ནི་ཚན་རིག་གི་ཐོག་ལ་ཞེ་དྲག་གི་མ་མཁྱེན་པ་བྱས། ཨ་ནི་འདིའི་བར་དུ་ལ་ཡ་མགོ་ལོག་ཚེ་ནི་ད་དངོས་པོ་མཐོང་ཡ་མེད་པ་ཡིན་ན་ཡིད་ཆེས་མེད་པ་ཅིག་ཨ་ནི་མང་ཆེ་ཅིག་འདི་འདྲ་ཅིག་སྒང་ལ་འགྲོ་གི་ཡོད་རེད་བ། ཡིན་ནའི་ད་ང་རང་ཚོ་གི་ཨ་ནི་གཅིག་འདི་ཡོད་རེད། ནང་པའི་གི་ཆོས་ཀྱི་ནང་ལ་ཡ་ད་ང་རང་ཚོ་གི་karmic connection ད་གང་ལྟར་རྡོག་རྡོག་ག་རེ་ཞུ་ཡོད་ལབ་ན་ངེད་ཀྱི་རྣམ་པ་ཚོས་ཀྱི་མཆན་གྱི་ནང་ལ་འདུག་ལྟ་ཡོང་དུས་གང་ལ་ཨ་ནི་མང་པོ་ཅིག་འདི་སྐྱག་རྫུན་རེད། ཨ་ནི་ཅིག་negative comments མང་པོ་འདྲ་ཞིག་བྲིས་ཀྱི་འདུག་འདི་རྣམ་པ་ཚོ་དང་པོ་ཉིད་ལ་ག་དུས་ཡིན་ན་རོ། བརྟག་ཞིབ་ཞིབ་འཇུག་ཡག་པོ་མ་བྱེད་གོང་རོ་ད་ག་སེ་ཅིག་སྡོམ་རྒྱབ་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ། ནང་པའི་ཆོས་ཀྱི་ནང་ལ་རོ་ཡོད་པ་ཚང་མ་རོ་ད་ལྟ་དཔེར་ན་ང་རང་ཚོ་གི་སེམས་ཁམས་རིག་པའི་གི་ཐོག་ལ་བཤད་པ་ཡིན་ན་མང་པོ་ཅིག་ཚན་རིག་གིས་ཨ་ནི་སྟོན་ཐུབ་ཡས་མེད་པ་མང་པོ་ཅིག་ཡོད་རེད་ད་རོ། དཔེར་ན་ང་ཚོ་ཀླད་པའི་གི་ནང་ལ་རྩ་གི་བྱེད་ལས་མང་པོ་ཅིག་རོ། དེ་ཚོའི་གི་ནང་གི་བྱེད་ལས་མང་པོ་ཅིག་ཚན་རིག་གིས་སྟོན་མ་ཐུབ་ཡ་དེ་འདྲ་མང་པོ་ཡོད་རེད། ང་ཚོ་ལ་སྐྱེ་བ་སྔ་ཕྱི་གི་ཐོག་ལ་ཡིན་ན་རེད། ད་ལྟ་ཨ་ནི་སྔོན་དཔག་བྱེད་ཐུབ་མཁན་དེ་འདྲ་རོ། དེ་འདྲ་མངོན་ཤེས་མཁྱེན་མཁན་ལབ་རོ། དེ་ཚོ་ཡིན་པ་ཡིན་ན་རེད། ཨ་ནི་མང་ཆེ་གི་དེ་འདྲ་ད་གཉིད་ལམ་གི་ནང་ལ་སླེབས་ཀྱི་ཡོད་རོ། དེ་ཚོ་ཚོར་བ་མང་པོ་ཅིག་སླེབས་དུས་གང་ལ་དེ་ཚོའི་སྒང་ལ་ད་ལྟ་ཚན་རིག་པ་གིས་བཤད་ཐུབ་ཀྱི་ཡོད་མ་རེད། ད་ངས་འདི་ནང་ལ་འཛམ་བུ་གླིང་གི་ནང་ལ་སྔོན་དཔག་བྱེད་ཐུབ་མཁན་མི་སྐད་གྲགས་ཆེན་པོ་གཉིས་གསུམ་ཅིག་སྒང་ལ་སྐད་ཆ་བཤད་ཀྱི་ཡིན་རོ། རོབ་ཙམ་རོབ་ཙམ་མ་གཏོགས་ད་དུས་ཚོད་ཁོ་རང་ད་མང་པོ་བཤད་ན་ཉན་ཉན་གྱི་མ་རེད་བ་སྒྲུང་། ད་དང་པོ་དེ་ངས་བཤད་པ་ཡིན་ན། ཉེ་ཆར་ད་ལྟ་ཐའེ་གི་བུ་མོ་ཅིག་རོ། ཨོ་མོའི་གི་སྔོན་དཔག་བྱེད་རྒྱུ་དེ་ཚོ་སྐོར་ལ་ངས་རོབ་ཅིག་ཞུ་རོ། དང་པོ་ངས་མི་སྣ་གསུམ་སྒང་ལ་བཤད་ཡིན་རོ། ཨ་ནི་ཐའེ་བུ་མོ་འདི་ཨ་ནི་སྔོན་མ་ཆུང་དུས་ནས་དང་པོ་ཨ་ནི་མོའི་གི་ད་འཚར་ལོངས་ཀྱི་སྐབས་ལ་ཡ་ཨ་ནི་ད་མོའི་གི་ག་རེ་མཐོང་གི་འདུག་ལབ་ན་མང་པོ་ཅིག་གི་spirit ལབ་རོ། ད་ང་ཚོའི་གི་རྣམ་ཤེས་དེ་འདྲའི་མཉམ་པོ་ཐུག་བྱས་སྐད་ཆ་བཤད། ཨ་ནི་མོའི་གི་མཐོང་གི་འདུག་ཚང་མ། ད་ཆུང་ཆུང་སྐབས་ལ་མོ་དེ་འདྲའི་མཚམས་མཚམས་ཁང་པ་སྟོང་པ་དེ་ནང་ཕྱིན་བྱས་སྐད་ཆ་བཤད་གད་མོ་ཤོར་བྱེད་དུས་སྒང་ལ་ད་མོས་ཚང་མ་མཐོང་གི་ཡོད་རེད། ད་མི་ཤི་རྒྱུ་མཐོང་གི་ཡོད་རེད། མཐོང་དུས་དེ་འདྲ་བྱེད་དུས་སྒང་ལ་ཁྱིམ་མཚེས་དང་དེ་ཚོ་ཚང་མ་འདི་བུ་མོ་འདི་སྨྱོན་པ་རེད་ཤག་སྨྱོན་མ་རེད་ཤག་གཅིག་རེད་ཤག་གཉིས་ཤག་སྡུག་རེད་སྡུག་ཟེར་ལ་ཕ་མ་དེ་ཚོ་སྐྱིད་པོ་མ་བཟོས་ནས་ཕ་མ་དེ་ཚོ་ཞེད་ནས་ད་འདི་མོ་ཡ་མཚན་ཞེ་པོ་ཞིག་འདུག་ཨ་ནི་སྨན་ཁང་ལ་ཁྲིད། སྨན་ཁང་ཁྲིད་དུས་སྒང་ལ་དཔེ་ཐང་ཐང་བྱས། དེ་ནས་ད་ལྟ་psychic དེ་འདྲ་ཁྲིད་བྱེད་དུས་སྒང་ལ་འོ་མོ་ལས་སླ་པོ་ཅིག་རེད་མི་འདུག་ཁྱེད་རང་ཚོ་ད་བདག་པོ་ཡག་པོ་རྒྱབས་རོ། ཨ་ནི་ཞེ་དྲག་ཞེ་དྲག་མ་བཤད་རོ། འོ་དེ་འདྲ་བྱེད་བྱེད་རྗེས་ལ་ད་མོ་སྨྱོན་པ་རེད་བྱེད་བྱེད་སྨྱོན་མ་རེད་བྱེད་བྱེད་ད་ཡོངས་གྲགས་ཀྱི་བཤད་བསྡད་ཀྱི་འདུག་ཁོ་ཚོ་གི་མཐོང་ཆུང་བཏང་ནས་བུ་མོ་འདི་ལ། ད་བུ་མོ་འདི་ཐེངས་མ་གཅིག་ཁོ་རང་ཚོ་གི་ཡ་སི་དོ་གཅིག་ལ་ཁང་པ་གཅིག་ཡོད་ས་རེད། ཁང་པ་འདི་སྟོང་པ་བྱས་བྱས་དཔེ་རྒྱུན་རིང་པོ་ལྷག་རྒྱུ་དེ་ལ་མོ་དེ་ལ་སྐད་ཆ་བཤད་ལག་པ་དེ་འདྲས་བྱས། ཨ་ནི་སྐད་ཆ་མང་ཤོས་དེ་མི་དེ་འདྲས་ཀྱིས་མཐོང་འདུག་ཁང་པ་སྟོང་པའི་ནང་མོ་གཅིག་པུ་བསྡད་ཤག་ལབ་དུས་སྒང་ལ་རྗེས་ལ་ཨ་ནི་ཡར་མར་ཕ་མ་འདི་གིས་ད་མོ་ལ་བཙིར་ཐག་བཏང་བྱེད་དུས་ཁྱོད་རང་ག་རེ་བྱེད་ཀྱི་ཡོད་ག་རེ་མཐོང་གི་འདུག་ག་རེ་ལབ་དུས་སྒང་ལ་དེ་ལ་འདི་ཨང་ཀལ་ག་རེ་ནི་ཅིག་འདུག་ཟེར་བ་དེ་དེ་ལ་འདུག་ཟེར་ལབ་ནས་ལབ་དུས་སྒང་ལ་ཨ་ནི་རྗེས་ལ་ཕ་གི་རྩད་གཅོད་བྱེད་དུས་སྒང་ལ་མི་གི་ཕ་གི་མི་ཅིག་ཤི་འདུག་བ། དེ་གི་རོ་བསྡད་འདུག་བ། ད་དུང་མི་སུ་ཅིག་ཧ་གོ་མི་འདུག་བྱེད་དུས་སྒང་ལ་རྗེས་ལ་ཨ་ནི་མི་མང་དེ་ཚོ་ཨོ་ད་དེ་ཡ་མཚན་ཞིག་རེད་ཤག་དེ་ནས་འདི་ནང་ནས་མོའི་གི་ ད་ན་ནིང་ལོ་ལབ་དགོས་རེད་བ། ཕྱི་ཟླ་3པ་ལ་ཡ་ཨ་ནི་ད་ལྟ་མེན་མར་དང་བེང་ཀོག་ལ་ཡ་ཨར་ཐ་ཀུ་ཨེག་ཆེན་པོ་ཅིག་ཆགས་སོང་། དེ་མོས་ཀྱི་སོ་ཤལ་མི་ཌི་ཡ་ནས་བཀྲམ་འདུག་མ་བྱུང་སྔོན་ལ་གཟབ་གཟབ་བྱས། ཨ་ནི་ད་ད་རེས་རྐྱེན་ངན་གོད་ཆག་ཆེན་པོ་ཅིག་ཡོང་ཡ་རེད་ཤག་ཟེར་བ། ས་ཡོམ་ཆེན་པོ་ཅིག་ཡོང་ཡ་རེད་ཤག་ཨ་ནི་གཟབ་གཟབ་བྱས་བྱས་བྱས་བཤད་དུས་ག་ལ་དམིགས་བསལ་གྱི་ད་ལྟ་འདི་ལ་དོ་མོ་གི་མ་ཤུ་རུམ་བིལ་ཌིང་ལབ་ནས་ད་ལྟ་བིལ་ཌིང་ཅིག་ཡོད་སར་ད་རྟགས་འདྲ་མི་འདྲ་ཡོད་རེད་བ། ད་བིལ་ཌིང་ལ་ཨ་ནི་བིལ་ཌིང་ཅིག་དེའི་སྒང་ལ་དཔེ་གཟབ་གཟབ་བྱེད་དགོས་འདུག་ཨ་ནི་དམིགས་བསལ་གྱི་བིལ་ཌིང་མཐོ་པོ་དེ་ངས་ཚང་མ་ད་གཟབ་གཟབ་བྱེད་དགོས་འདུག་བྱས་བྱས། ད་མོ་དཔེ་དངངས་སྐྲག་ལངས་འདུག་བ། དེ་འདྲའི་བཤད་དུས་སྒང་ལ་ཏག་ཏག་ཧོར་ན་ནིང་ལོ་བྱུང་རེད་བ། ད་མོས་ཀྱི་དང་པོ་སྔོན་ལ་འདི་མོ་བྲིས་དུས་སྐབས་ལ་ད་ཉི་མ་མང་པོ་སྔོན་ལ་བྲིས་འདུག་བྲིས་དུས་སྒང་སྨྱོན་པ་ཁྱོད་ག་རེ་ལབ་ཡོད་ལ་མི་ཚང་མ་ཆ་མ་བཞག་ད་འདོད་སྡུག་རི་སྡུག་ཟེར་ལབ་ནས། རྗེས་ལ་དངོས་འབྲེལ་ཅིག་ཆགས་ཡོང་དུས་སྒང་ལ་དཔེ་རྐྱེན་ངན་ཆེན་པོ་ཅིག་ཆགས་རེད་བ། ཁ་སང་ན་ནིང་ལོ་ཆགས་ཡོང་དུས་སྒང་ལ་ད་མོ་ལ་དད་པ་བྱེད་ས་ཅིག་སླེབས། དེ་འདྲའི་བྱས་བྱས་ཨ་ནི་ད་ག་འདྲ་རོ། ད་རྡོག་རྡོག་བཤད་ན་མ་གཏོགས་འདི་རིང་པོ་དཔེ་ཆགས་ས་རེད་བ། ང་ད་འདི་གཞན་པ་བཤད་དགོས་ཡོད། ཨ་ནི་ད་ལྟ་ཉེ་ཆར་མོ་ད་ལྟ་ད་ཨིན་ཕུ་ལུ་ཨེན་སར་སྐད་གྲགས་ཆེན་པོ་འདི་འདྲའི་གི་ཊི་ཝི་རི་པོར་ཊར་དང་དེ་ཚོ་གི་སྐད་བཏང་ནས་ཨིན་ཊར་བིའུ་གཅིག་གི་ནང་ལ་མོ་གི་ཤོག་ཀིང་ཅིག་ག་རེ་བཤད་འདུག་ལབ་ན། ཨ་ནི་ཡོང་རྒྱུ་སྤྱི་ཟླ་7པ་གི་ནང་ལ་ཨ་ནི་ད་ལྟ་ཆུ་གི་འཇིགས་པ་ལབ་དགོས་རེད་བ། ད་ཆུ་གི་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཚུ་ན་མི་ཡོང་ཡས་ཀྱི་ཆེན་པོ་ཅིག་འདུག་རེད་བ། དེའི་ཡོང་ས་དེ་ནས་ད་ལྟ་ངེད་ཀྱི་ད་དེ་བི་ཌི་ཡོ་བཞག་པ་རེད་བ། ཡོང་ས་དེ་ཨ་ནི་ལྟེ་བ་དེ་ཡོང་ས་དེ། དེ་ནས་ནི་ཨིན་ཌོ་ནེ་ཤི་ཡ་ནས་འགོ་བཙུགས་ནས་འདུག་བྱས་བྱས་ཡོང་བྱས་གང་ལྟར་འདི་མཚོ་དེ་ནས་ནི་མ་ཝལ་ཀོ་ནོ་མེ་རི་ལབ་ཀྱི་འདུག་ད་ཝལ་ཀོ་ནོ་ལབ་ཡས་དེ་ང་ཚོའི་བསམ་པ་ལ་ཡ་ད་མེ་རི་ནས་ཡ་མེ་འཕྱུར་ཡོང་གི་འདུག་འོག་གི་ལྕགས་དང་རྡོ་དང་ཚང་མ་མ་ཆུ་མེ་གི་འཕྱུར་ཡོང་རྒྱུ་དེ་འདྲ་དེ་རི་གཅིག་པུ་མ་རེད། མཚོ་གི་འོག་ལ་དཔེ་ཤུགས་ཆེན་པོ་དང་མང་པོ་ཡོད་རེད། རེད་བ། ད་མཚོ་འོག་ལ་མང་པོ་དེ་ཚོ་ང་ཚོ་ད་ལྟ་ཚན་རིག་གིས་ཏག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 ་ས་ཆ་སྟོན་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་ད་གྲངས་ཀ་མེད་པ་ཡོད་རེད། མཚོ་གི་ནང་ལ་རེད་བ། ཡོད་དུས་སྒང་ལ་མོས་ཀྱིས་ད་ལྟ་སྔོན་དཔག་ག་རེ་བྱས་ཡོད་རེད་ལབ་ན། ད་ལྟ་མཚོ་གི་འོག་ལ་ཡ་ཚང་མ་ཨར་ཐ་ཀུ་ཨེག་ཁ་ས་དེ་ཚུ་ན་མི་སླེབས་ནས་ཆག་སྒོ་ཆེན་པོ་ཞེ་པོ་ཅིག་ལངས་ཡས་ཀྱི། ད་འདི་ཆག་སྒོ་ལངས་ས་དེ་ས་ཆ་དེ་ཚོ་ཚང་མ་ཨིན་ཌོ་ནེ་ཤི་ཡ་དེ་མཚོ་དེ་ད་དེ་ནས་མ་འོག་ནས་ཡ་མེ་རི་འཕྱུར་ཡོང་དུས་སྒང་ལ་མཚོ་རེད་བ། ད་མཚོ་ཨིན་ཌི་ཡན་ཨོ་ཤན་ཆགས་ཡོད་རེད་འོག་དེ། དེ་ནས་མ་མེ་རི་འཕྱུར་ཡོང་དུས་སྒང་ལ་མཚོ་ཚང་མ་མ་རྒྱབ་ནས་རྦ་རླབས་བརྒྱབ་ནས་ཨ་ནི་འདི་ཚུ་ན་མི་ལབ་ན་འདི་རེད་བ། ད་ཨ་ནི་ཁང་པ་དང་ད་ཟོག་སེམས་ཅན་མི་ཚང་མ་དེད་འགྲོ་གི་ཡོད་རེད་བ། ད་འདི་ག་ནས་ནི་ཨི་ཕེག་ཊི་སྤྲད་ཀྱི་འདུག་ལབ་ན་ཨིན་ཌོ་ནེ་ཤི་ཡ་ནས་བྱས་མ་རྒྱབ་ནས་བྱས་མ་བྱས་ཡོང་དུས་སྒང་ལ་ད་མ་བྱས་ཡོང་དུས་སྐབས་ལ་ཐའི་ལེན། ཤྲི་ལང་ཀ། ཨིན་ཌི་ཡ། འདུག་བྱས་བྱས་མཱལ་དིབ་ནས་ཡ་འདུག་བྱེད་དུས་སྒང་ལ་ད་འདི་ལུང་པ་ཚང་མ་ལ་ཡ་ད་ཆག་སྒོ་ཆེན་པོ་ལངས་ཡ་གི་སྤྱི་ཟླ་7པ་ནང་ལ་དེ་འདྲའི་གནས་སྟངས་ཤིག་འདུག་ད་གང་ལྟར་ཉེན་ཁ་ཆེ་བོ་ཞིག་ད་ང་ཚོ་ལྟ་ཡ་རེད་བ། ད་འདི་ད་ཟླ་བ་གཉིས་སུ་སྤྱི་ཟླ་7པའི་གི་ཟླ་ཤུལ་དུ་བ་ཅིག་ལབ་ཡོད་ས་རེད་ཕལ་ཆེར། བྱེད་དུས་སྒང་ལ་ད་འདི་ནང་ནས་ཨ་ནི་མཉམ་དུ་ལ་ཨར་ཐ་ཀུ་ཨེག་འདི་ད་ལྟ་ཇ་པན། སིང་ག་པུར། ཨིན་ཌོ་ནེ་ཤི་ཡ། འདི་གསུམ་ལ་ཡ་ད་ས་ཡོམ་ཆེན་པོ་ཅིག་རྒྱག་ཡས་ཀྱི་ཨ་ནི་སྔོན་དཔག་བྱས་འདུག་སྤྱི་ཟླ་7པའི་གི་ནང་རོ་ཚུ་ན་མི་བརྒྱུད་ནས་དེའི་གནས་སྟངས་ཅིག་རེད་ཤག་རོ། ད་འདི་རིང་པོ་བཤད་ཀྱི་མེད། ད་འདི་དཔེ་རིང་པོ་ཆགས་ཡ་རེད་ཤག་རོ། ཨ་རི་ནས་ཡིན་པའི་བུད་མེད་ཅིག་ཀྱང་སྔོན་དཔག་བྱེད་ཐུབ་མཁན་ཅིག་ཇིན་ཌིག་སན་ཟེར་མཁན་ཞིག་འདུག་སྤྱི་ལོ་1904ལ་སྐྱེས་ཤག་རོ། དེའི་རྗེས་ལ་མོ་རང་ད་གང་ལྟར་མང་པོ་ཅིག་ཨ་ནི་མོས་ཀྱི་ད་མངོན་ཤེས་ལུང་སྟོན་ཤག་རོ། ལུང་སྟོན་པ་ནང་ནས་ད་གང་ལྟར་ཆུང་དུས་ནས་མོ་རོ་ཡ་མཚན་ཞུས་ཏོ། མོ་རང་ནང་ལ་ཡ་ད་ཅིག་ག་ལ་བར་ད་མོས་ཀྱི་ཡ་མཚན་དེ་འདྲ་བཤད་བསྡད་རྒྱུ་ཚང་མ་ཨ་ནི་སྔོན་དཔག་བྱེད་རྒྱུ་དེ་འདྲ་མཐོང་ཡ་དེ་འདྲ་ཨ་ནི་ཁོ་རང་ཚོ་གི་ནང་མི་ནས་ཧ་གོ་རྒྱུ་མང་པོ་དེ། དཔེར་ན་དང་པོ་མོས་ཀྱི་ཨ་ནི་པ་ཕ་ད་ཕྱི་ལོགས་ལ་ལས་ཀ་འགྲོ་གི་ཡོད་ས་རེད་བ། ཕྱི་ལོགས་ལས་ཀ་འགྲོ་དུས་སྒང་ལ་ད་ཐག་རིང་པོ་འགྲོ་གི་ཡོད་ས་རེད། ཚོང་འབྲེལ་དང་དེ་འདྲའི་སྒང་ལ་བྱེད་དུས་སྒང་ལ་མོས་ཀྱི་ལབ་དོ། ཨ་ནི་ཁྱི་ནག་པོ་ཆེན་པོ་ཅིག་བྱས་ངེད་ཀྱི་པཱ་ལགས་ཀྱིས་ཁྱེར་ཡོང་གི་རེད་ཟེར་ལབ་ནས་ཨ་མ་ལགས་ དཔེ་དངངས་སྐྲག་ཕྱིན། དཔེ་ཁྱི་ཉོས་དང་བསམ་བློ་འཁོར་བཏང་ཡོད་མ་རེད། སྐད་ཆ་བཤད་ཡོད་མ་རེད། དེ་འདྲ་ཐོབ་རྒྱག་འདི་འདྲ་ཅིག་སླེབས་ནས་འདི་འདྲ་ཅིག་བྱེད་རྒྱུ་བྱས། ཡང་འདི་ནས་ནི་ད་མོས་ཀྱི་འདི་འདྲས་མོ་རང་གི་ཅོ་ཅོ་ད་ཆུང་དུས་ནས་འདི་ལ་ད་རྩེད་མོ་རྩེ་བསྡད་དུས་སྐབས་ལ་ཨ་ནི་ཁྱེད་རང་མོ་རང་པཱ་ལགས་ཨ་མ་ལ་ལབ་དོ། ངའི་ཅོ་ཅོ་གཞུག་མ་ཨེ་ཐི་ལེ་ཊིག་སྐད་གྲགས་ཆེན་པོ་དཔེ་ཆགས་ཀྱི་རེད་ལབ་ནས་ལོ་10་གི་རྗེས་ལ་ཕུཊ་བོ་ལར་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་དོ། ཁོའི་མིང་ད་དྲན་པ་བརྗེད་ཤག་ད་ངས་རོབ་རོབ་མོ་ད་ཡར་ཆགས་ཡོང་དུས་ཕ་མ་དེ་འདྲ་ཨ་མ་དེ་གིས་ཨ་ནི་སའི་ཀིག་རྩ་ལ་ཁྲིད་བྱེད་དུས་སའི་ཀིག་ད་ལྟ་ཡུ་རོབ་ནས་ཡོང་རྒྱུ་ཅིག་ཨ་རི་ལ་ཡོང་རྒྱུ། ད་མོ་རང་ད་ལྟ་དེ་ཇིན་ཌིག་སོན་མོ་རང་ཝིན་སི་ཀོན་སིན་ནས་སྐྱེས་རྒྱུ་ཅིག་རེད་ཤག་རོ། ཝིན་སི་ཀོན་སིན་དེ་འདུག་དེ་ནས་ཨ་ནི་ཨ་མ་དེ་གིས་སའི་ཀིག་སྐད་གྲགས་ཆེན་པོ་ཅིག་ཡོད་སླེབས་འདུག་ཕ་གི་ཨ་རི་ལ་དེ་དུས་ཕར་ད་བཅར་འདྲི་ཞུ་བ་ཁྲིད་དུས་སྒང་ལ་ཡ་སྐད་ཆ་བཤད། བུ་མོ་འདིའི་སྐོར་བཤད་དུས་སྒང་ལ་བུ་མོ་འདི་ལས་སླ་བོ་ཅིག་རེད་མི་འདུག་དཔེ་མ་སྲིད་རྟོགས་པ་མཐོན་པོ་འདི་འདྲ་རེད་འདུག་ཞེས་བྱས། ཨ་ནི་མོས་ཀྱིས་ད་ལྟ་སའི་ཀིག་འདི་ཀྲིས་ཊལ་བོལ་ཅིག་སྤྲད་ཤག་ཀྲིས་ཊལ་བོལ་འདི་སྒང་ལ་ཨ་ནི་སིལ་གི་ད་ལྟ་རས་ཆུང་ཆུང་སྤྲད་ཤག་འདི་ཡག་པོ་བདག་པོ་བརྒྱབ། ཨ་ནི་མོས་ཀྱིས་ད་དཔེ་མངོན་པ་འདི་ནུས་པ་ཆེ་རུ་འགྲོ་འདུག་ཆེ་རུ་འགྲོ་དུས་སྒང་ལ་མོས་ཀྱིས་ད་མོས་ཀྱིས་མངོན་པ་བྱེད་ཡས་དེ་ཙག་ག་ཙིག་གི་གཅིག་པོ་མ་ཡིན་པ་ཆབ་སྲིད་དང་ཚང་མའི་གི་ཐོག་ལ་ཡ་འདི་བྱས་འདུག་ཝིན་སི་ཊོན་ཅར་ཆིལ་ཨ་ནི་སྤྱི་ལོ་1945་ལ་ཨ་རི་ལ་ཡ་ཕེབས་འདུག་བི་ཟིཊ་ལ་ཕེབས་དུས་སྒང་ལ་མོ་སྐད་བཏང་འདུག་ང་ཡང་བསྐྱར་རི་ཨི་ལེག་བྱེད་ཐུབ་ས་རེད་པས་ཞེས་བྱས་སྐད་ཆ་དྲིས་འདུག་ཁྱོད་རང་བྱེད་ཐུབ་ས་མ་རེད་ལབ་འདུག་ཏག་ཏག་ཁོ་རང་ཤོར་འདུག་ཨི་ལེག་ཤན། The Glory ལབ་ཡས་ཤིག་འདུག་དེབ་རྣམ་པ་ཚོ་གཟིགས་པ་ཡིན་ན་རོ། ཇིན་ཌིག་སོན་གྱི་གཅིག་བྱས་རོ། གཅིག་དེབ་གཅིག་འདུག My Life in Prophecy རོ། Prophecy ལབ་ན་ཨ་ནི་མངོན་པ་བྱེད་ཐུབ་མཁན་རོ། མོས་ཀྱི་མི་ཚེ་གི་ནང་ལ་ལོ་རྒྱུས་ལབ་ཡོད་རོ། ད་མོ་རང་གི་ལོ་རྒྱུས་དེ། རྣམ་པ་ཚོ་ཡིན་གཅིག་མིན་གཅིག་དེབ་གཟིགས་ཐུབ་པ་ཡིན་ན་ཡག་པོ་འདུག་བསམ་གྱི་འདུག་ར། ཕལ་ཆེར་ཀིན་ཌལ་ནང་ཡོད་ཀྱི་རེད། ཨ་ནི་PDF་ནང་རག་གི་ཡོད་ཀྱི་རེད། ཁྱེད་རང་ཚོ་ཅེག་བྱེད་ད་མོས་ཀྱི་མངོན་པ་གཅིག་ལོ་2025་ལ་ཡོང་རྒྱུ་གཅིག་གནས་ཚུལ་ཆེན་པོ་གཅིག་ག་རེ་བཤད་འདུག་ལབ་ན་སྔོན་མ་ནས་ལོ་2025་ལ་ར་ཤི་ཡ་དང་རྒྱ་ནག་གཉིས་གདོང་ཐུག་ཆེན་པོ་ཞིག་ཐུག་གི་རེད། འདི་དཔལ་འབྱོར་གྱི་དོན་དག་མ་རེད་ཤག་རྒྱལ་ཁབ་ཕན་ཚུན་གྱི་འདི་མ་རེད་ཤག་འཛམ་བུ་གླིང་མངའ་འོག་བསྡུ་ཡས་ཀྱི་དབང་ལ་བསྡུ་ཡས་ཀྱི་ནུས་པ་ཆེ་ཆུང་ལ་ནུས་པ་ཆེ་ཆུང་ཆེད་དུ་ཨ་ནི་དམག་རྒྱག་རེད་ཤག་དམག་རྒྱག་ནས་པད་ད་གང་ལྟར་ལུང་པ་ཚབས་ཆེན་ཅིག་ཆགས་ཡ་རེད་ཤག་དམག་རྒྱག་ནས་རོགས་རྒྱག་མཁན་འདི་ནང་ནས་རྒྱ་ནག་ཐོབ་ཀྱི་རེད་ལབ་ཤག་རྒྱ་ནག་དེ་སུ་པར་པ་ཝར་ཆགས་ཡ་སྒང་ལ་བཤད་འདུག་བ། ར་ཤི་ཡ་དང་རྒྱ་ནག་གཉིས་བར་གང་ལྟར་རྡོག་རྡོག་བཤད་པ་ན་who will control the world། ད་དེ་ནས་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ད་ལྟ་ཨི་ལུ་སི་ཊྲེ་ཊར་ཞིག་ཡང་རི་མོ་བྲིས་མཁན་དེ་འདྲ་འདུག་ཉི་མ། བྷ་བྷ་ཝན་གྷ་ལབ་འདུག་དངོས་གནས་མིང་ལ་རོའི་ཏ་སུ་ཀི་ལབ་འདུག་སྐད་གྲགས་ཆེན་པོ་ཞེ་པོ་ཅིག་མངོན་པ་ད་ཅིག་ག་ལབ་དགོས་རེད། ད་དཔེ་ཞེ་པོ་དེ་འདྲས་གང་ལྟར་འདི་བྱས་ཤག་མངོན་ཤེས་མང་པོ་ཅིག་རབ་དང་རིམ་པ་འདས་པའི་གི་ཨ་ནི་ད་ལྟ་ཡོང་རྒྱུ་འདས་པའི་གི་མང་པོ་ཅིག་མོས་ཀྱི་མངོན་པ་15་ནས་14་ཐིག་ཤག་ད་ལྟ་15་དེ་ཡོང་རྒྱུ་རེད་ད་ལྟ། འོ་འདི་འདྲས་ཅིག་འདུག་ད་ལྟ་བྷ་བྷ་ཝང་ག་ལབ་འདུག་མིང་ལ་ཡ། འདི་ནང་ནས་ཡ་མཚན་ཅིག་མོས་ཀྱི་ལོ་5་གི་གོང་ལ་ད་ལྟ་པི་རིན་སི་ཌའི་ཨེ་ན་ཨེག་སི་ཌེན་བརྒྱབ་ནས་ཤི་སོང་བ། དེ་97་རེད། དེ་དུས་ང་ཕ་གི་པེ་རིས་ལ་ཡོད། ད་ལྟ་ཁོང་ཚོ་གི་རྒྱབ་ས་དེ་ལ་མོ་ཊ་དང་ཚང་མ་ཉི་མ་མང་པོ་བཞག་སོང་བ་དེ་ལ། འོ་དེ་དུས་སྐབས་ལ་ང་ཕ་གི་ཡོད་པེ་རིས་ལ། ངའི་པར་ཡོད་འདི་ད་པར་རྙེད་ཀྱི་མི་འདུག་ཅི་ད་ངས་འཐེན་འོ་བསམ་དེ་ལ། ད་ལྟ་མོ་ཊ་བྱོབ་ས་དེ་ལ་མོ་ཊ་རྡོག་རྡོག་ཁོ་རང་ད་ཁྱི་རྩ་ཤེར་བ་ཡིན་ན་མེན་འདི་བཞག་ཤག་ཚང་མ། འོ་འདི་བྷ་བྷ་ཝན་ག་གི་ཏ་སུ་ཀི་གི་མངོན་པ་བྱེད་དོ་ལོ་ཁ་ཤས་སྔོན་ལ། མོས་ཀྱི་གཉིད་ལམ་ནང་སྟོན་རྒྱུ་འདི་ད་མོ་ཨི་ལུ་སི་ཊྲེ་ཊར་རེད་དོ། ཚང་མ་བྲིས་དོ། ཌའི་ཨེ་ན་གི་པར་བྲིས། ཨ་ནི་ཨ་འདྲ་བྲིས་ཤག Diana question mark བྱས་ཨ་ནི་death། འོ་འདི་འདྲས་ཅིག་ཚོད་དཔག་ཅིག་ད་དཔེ་ཧང་སང་ཡས་ཅིག་ རོ། ད་ལྟ་སྤྱི་ཟླ་7་པ་ནང་ལ་ཡང་རྔོན་པ་བྱས་ཏེ་ཏག་ཏག་ཁོ་རང་ད་ལྟ་ཧྥི་ལི་པིན་ཁ་ས་ཐའི་བུ་མོ་འདི་གིས་བཤད་བཞག་རྒྱུ་འདི་འདྲ་བོ་འདྲ་ཅིག་ད་ག་འདྲ་ཇ་པན་ལ་ཨར་ཐ་ཀུ་ཨེག་དཔེ་མ་སྲིད་ཀྱི་ཆེན་པོ་ཅིག་ཡོང་ངེས་རེད་ཤག་ཨ་ནི་འདི་ནས་ནི་ཆུ་གི་དཀའ་ངལ་གྱི་ཐོག་ནས་ད་ཨིན་ཌོ་ནེ་ཤི་ཡ་ད་ག་རང་རེད་ཤག་ད་ཐའི་བུ་མོ་འདི་གིས་ལབ་བཞག་རྒྱུ་འདི་ག་ལ་གང་འཚམ་ཅིག་འདི་ནང་ལ་འདུག་ད་ལྟ་བ་བ་ཝེང་ག་གིས་ད་ག་རང་ལབ་འདུག་ད། འོ་འདི་ཚོ་དཔེ་མ་སྲིད་ཀྱི་ཚབས་ཆེན་པོ་ཅིག་སླེབས་ཡ་རེད་ཤག་སྤྱི་ཟླ་7་པ་ནང་། ད་ག་ནང་ད་མོས་ཀྱི་ལོ་ག་ཚད་རེད། ལོ་མང་པོ་ཅིག་གི་སྔོན་ལ་རེད་འདུག་ད། ཨ་ནི་ཀོ་བིད་ད་ལྟ་འདི་ཌི་ཟ་སི་ཊར་ཅིག་ཡོང་གི་རེད། 2020་ལ། འཛམ་བུ་གླིང་ཁོ་རང་ན་ད་གོད་ཆག་ཆེན་པོ་ཞེ་པོ་ཅིག་དཔལ་འབྱོར་མ་ཡིན་པ་མི་ད་ཚེ་སྲོག་དཔེ་ཤུགས་ཆེན་པོ་དེ་འདྲ་ཡོང་གི་འཛམ་བུ་གླིང་ཁོ་རང་ནང་ལ་ཤེག་བྱེད་ཀྱི་རེད་ལབ་ནས་སྔོན་དཔག་བྱས་ཤག་གང་ལྟར་འདི་ཚོ་ད་ལྟ་བ་བ་ཝེང་ག་ཟེར་དེ་བྱེད་རོགས། ཐའི་བུ་མོ་འདི་བྱེད་ངས་འདི་ན་བཞག་གོ་དེ། བུ་མོ་འདི་ལོ་རྒྱུས་ཆུང་ཆུང་བཞག་པ་ནི་ཁྱེད་རང་ཚོ་ལྟ་དང་རོགས་འདི་ནང་ལ་གུ་གལ་ནང་ལ། ད་ནང་ད་ལྟ་ཇིན་ཌིག་སོན་གྱི་སྐོར་ལ་རོགས་རྣམ་པ་ཚོ་འདི་ཚོ་ཀློག་ཐུབ་ན་དཔེ་མ་སྲིད་ཀྱི་འདི་འདུག་ག་ལོར་ད། ཡ་མཚན། སའེན་སི་གི་འདི་བྱེད་མ་ཐུབ་པ། འགྲེལ་བཤད་རྒྱབ་མ་ཐུབ་པའི་ཚན་རིག་གི་ད་གང་ལྟར་འགྲེལ་བཤད་རྒྱབ་མ་ཐུབ་པའི་གི་གནས་སྟངས་ཅིག་སྒང་ལ་སླེབས་ཡོད་རེད་ད་ལྟ་བར་དུ། རོ། ད་རྣམ་པ་ཚོ། ང་རང་ཚོ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན། གང་ལྟར་ང་རང་ཚོ་གི་དངོས་ཡོད་བརྟག་དཔྱད་བྱས་ནས་ཨ་ནི་འགྲོ་དགོས་རེད་རོ། ལྐུགས་པ་ར་ལུག་འགྲོ་འགྲོ་ཡས་ཡོད་མ་རེད་ཟེར་གྱི་ཡོད་རེད་ད་རྡོག་རྡོག་རོ། ཡིན་ནའི་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ་ཆོས་དེ་མ་ཤེས། ཆོས་ལ་དད་པ་མེད་པ་བྱས་ཨ་ནི་ཚན་རིག་གི་མ་མཐུན་པ་ཡིན་ན་འདི་ཚོ་ཡིད་ཆེས་ཡོད་མ་རེད་ཟེར་གྱི། ང་རང་ཚོ་ད་ལྟ་དེ་ལ་སྔོན་དཔག་བྱེད་ཐུབ་མཁན་འདི་ཚོ་བྱས་རོ། མངོན་ཤེས་མཁྱེན་ཐུབ་མཁན་འདི་ཚོ་བྱས་ད་ལྟ་གཉིད་ལམ་ནང་ལ་བཤད་བསྡད་མཁན་མང་པོ་འདུག་བ། འདི་ཚོ་རིགས་ཚོ་ད་ག་སེ་བཤད་ཡོད་མ་རེད་ད། དམིགས་བསལ་གྱི་ད་ད་ལྟ་བུ་མོ་འདྲ་བོ་བྱས་ན་བུ་མོ་འདི་ད་ལྟ་གཙང་མ་གཙང་རྐྱང་རེད། ཨ་ནི་ད་འདི་ཚོ་ལ་ཡ་ད་ཅིག་མི་སྡུག་ཅག་འདི་འདྲས་ཁྱེར། མི་གད་སྙིགས་འདི་འདྲས་རབ་སྲིད་དང་ད་སྡུག་རི་སྡུག་ཚེ་ཁྱེར་ནེ་གེ་ཊིབ་ཨེ་ནར་ཇི་ཤུགས་ཆེན་པོ་ཆགས་སོང་ན་མོའི་གི་ནུས་པ་འདི་ཉམས་འགྲོ་གི་རེད། མཐོང་ཡས་འདི་མོའི་གི་ཚོར་ཡས་འདི་འདི་ཚོ་ཚང་མ་ karmic relation connection རོ། དེ་ཚོ་ཚང་མ་ང་རང་ཚོ་ཁས་ལེན་རུང་མ་ལེན་རུང་རོ། དེ་ཚོ་དངོས་ཡོད་ཀྱི་གནས་སྟངས་རེད། ལས་རྒྱུ་འབྲས་དང་ད་ལྟ་མངོན་ཤེས་ལབ་ཡས་དང་ད་ལྟ་ང་རང་ཚོ་གི་ཅིག་ལྷ་མོ་གི་ལྷ་བ་བས་དང་སྲུང་མ་དེ་ཚོ་གི་སྐོར་ལ་མང་པོ་ཅིག་འདུག་ང་རང་ཚོ་གི་དེ་ཚོ་ཡིད་ཆེས་ཡ་མ་ཟེར་དེ་དེ་ཚོ་དངོས་འབྲེལ་ཡོད་རེད་ད། ང་ཚོ་མཐོང་ཡ་ཡོད་རེད་ད་དེ་ཚོ། རོ། ད་འདི་ཚན་རིག་གི་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་མ་རེད་ད། ང་ཚོ་གི་སེམས་ཀྱི་ནང་ལོགས་ལ་ཚན་རིག་གི་འཛུལ་ཐུབ་ཀྱི་ཡོད་རེད། འཛུལ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོའི་ནང་པའི་གི་ནང་ལ་ད་ལྟ་སྐྱེ་བ་སྔ་ཕྱི་གི་ཐོག་ལ་སེམས་ཀྱི་ནང་ལོགས་སྒང་ལ་བཤད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་གི་འདི་ཚོ་ཧ་གོ་ཡ་ལ་འདི་ཚོ་དད་པ་བྱེད་ས་དང་མ་བྱེད་ས་གཉིས་ཡོད་རེད། དད་པ་བྱེད་ས་དེ་ཧ་གོ་ཡ་དེ་གལ་ཆེན་པོ་ཞིག་རེད། མངོན་པ་ཤེས་མཁན་འདི་ཚོ། དཔེ་མ་སྲིད་ཀྱི་དེ་ཚོ་སྔོན་མའི་གི་ལས་དང་ཀ་ནེག་ཤན་དཔེ་ཤུགས་ཆེན་པོ་ཅིག་ཡོད་དུས་སྒང་ལ་དེ་ཚོ་ལ་མཐོང་སྤྲད་དང་གུས་ཞབས་སྤྲད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། གཅིག་འདི་རེད། གཉིས་པ་འདི་ང་རང་ཚོ་གི་ཆོས་སྟོང་ཉིད་ད་ག་ནང་ད་དམིགས་བསལ་གྱི་ད་ལྟ་འདི་གི་ཐོག་ལ་ཡིན་པ་ཡིན་ན་འདི་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ང་ཚོའི་གི་ཅིག་ག་ལོར་འདི་གི་ཐོག་ལ་སློབ་སྦྱོང་བྱེད་ཐུབ་པ་ཡིན་ན་ཁྱེད་རང་ཚོ་ཨ་ནི་མངོན་ཤེས་དང་འདི་ཚོའི་སྐོར་ལ་ཡ་ཨ་ནི་མང་པོ་ཅིག་ཧ་གོ་གི་རེད་བ། ད་ལྟ་སེམས་ཀྱི་ཞི་གནས་ལྷག་མཐོང་ད་འདི་ཚོའི་རིགས་འདི་ཚོ་ཁྱེད་རང་ཚོ་དོ་སྣང་སྤྲད་ཐུབ་ན་བྱེད་ཡ་དེ་ཡག་པོ། ཞི་གནས་ལབ་ན་ད་དཔེར་ན་ད་ག་ལབ་ད་ single pointed meditation རེད་བ། Single point meditation འདི་ཚོའི་སྐོར་ལ་ཡ་ད་སོ་སོ་རྩེ་གཅིག་ཏུ་གཅིག་ལ་སྒོམ་ནི་ང་རང་ཚོ་ཡིན་ན་ད་སྤྱན་རས་གཟིགས་སངས་རྒྱས་བཅོམ་ལྡན་འདས་ད་འདི་འདྲའི་སྒོམ་བྱས་ཨ་ནི་གཅིག་ལ་སྒོམ་ནི་ཨ་ནི་ཀོན་སེན་ཊྲེཊ་གཅིག་ལ་འདི་འདྲའི་བྱས་ནས་ཨ་ནི་ནུས་པ་རག་ཡ་ཅིག་ཡོད་རེད་བ། འོ་འདི་བྱས། གང་ལྟར་འདི་ཚོའི་རིགས་འདི་ཚོ་རོ་ཁྱེད་རང་ཚོ་གི་མགོ་མ་ཚོས་པ་ཡིན་ན། ཨ་ནི་འདི་ཚོའི་རིགས་འདི་ཚོ་ཆོ་མེད་རྒྱུ་མཐོང་གི་རེད་རོ། ང་ཚོས་མང་པོ་ཅིག་གི་འདུག་ཆོ་མེད་རྒྱུ་གི་ཀོ་མེན་སྡུག་རི་སྡུག་ཟེར་བྲིས་བསྡད་ཡིན་ཞིག་འདུག་འདི་ཚོ་ཁྱེད་རང་ཚོ་གནས་སྐབས་དེ་སྐྱིད་པོ་ཡོད་ཀྱི་རེད། ཡུ་ཊུབ་པ་མང་པོ་ཅིག་སྙིང་རྗེ་སེམས་འཚབ་བྱས་ནས་སེམས་པ་སྐྱོ་ནས་ད་མང་པོ་ཅིག་བཤད་ཀྱི་འདུག་སྐུ་ཅིག་མཁྱེན་དེ་འདྲ་མ་བྱེད་ལབ་ཀྱི་འདུག་ད་ཁྱེད་རང་ཚོ་ཡང་ང་ལ་མ་བྲིས་ལབ་ཀྱི་མེད། ད་ང་ལ་ག་རེ་བྲིས་ནས་བྲིས། ང་ལ་ཁྱད་པར་འདི་འདྲ་ཅིག་དཀྲུག་མི་འདུག་ང་ལ་རོ། ཡིན་ན་ཡུ་ཊུབ་གཞན་པ་ཚོ་སེམས་པ་གསལ་ན་སོ་སོ་ལ་ད་ག་རང་ཕོག་གི་རེད་ད། What goes around comes around. དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་བྱེད་རོགས། ག་དུས་ཡིན་ན་མ་གོ་ན། མཆན་སྡུག་ཅག་དེ་འདྲ་མི་ལ་གནོད་ཡ་དེ་འདྲ་མ་བྲིས་ན་ཡག་ག་ཡོད་རེད། སོ་སོ་ལ་ཕན་ཐོགས་ཀྱི་ཡོད་རེད། ད་མ་བྲིས་པ་ཡིན་ན་སོ་སོ་གི་མི་གཅིག་ལ་གནོད་སྐྱེལ་གྱི་ཡོད་མ་རེད། གནོད་མ་སྐྱེལ་ཐུབ་ག་ན་ཁྱོད་རང་སྐྱིད་པ། ཕར་ཕྱོགས་ལ་སྐྱིད་པ། གལ་སྲིད་གནོད་ཅིག་སྐྱེལ་སོང་ན་ཕར་ཕྱོགས་ཀྱི་སེམས་ཁམས་ཀྱི་ནང་ལ་bad energy་ཤུགས་ཆེན་པོ་ཅིག་སླེབས་དུས་ཁྱོད་རང་ལ་energy་འདི་ཕོག་གི་ཡོད་རེད། ད་ཏན་ཏན་ཕོག་གི་རེད། ཁྱོད་རང་ལ་ཅིག་ལམ་མ་འགྲོ་བ་དེ་འདྲས་ཏན་ཏན་ཆགས་ཀྱི་རེད། འདི་ང་ཚོ་ནང་པ་ཆོས་ཁས་ལེན་གྱི་ཡོད་ན་རེད་མེད་ན་རེད། ང་རང་ཚོ་Karma is B་ལབ་ཀྱི་འདུག་བ། 100%་ནས་100་ཡོད་རེད། ཨ་ནི་ད་རིང་འདི་ངས་ཀྱི་རྣམ་པ་ཚོ་ལ་ཡ་སྒྲུང་ཐུང་ཐུང་ཞུ་ཡིན། ངས་ཁྱེད་རང་ཚོར་རང་སྦྱོང་བྱེད་ཡ་གསུམ་སྤྲད་བཞག་ཡོད། ད་ལྟ་འདི་ཚོ་མངོན་ཤེས་མཁྱེན་མཁན་འདི་ཚོ་གི་རོ་གསུམ་གྱི་ཐོག་ལ་ལོ་རྒྱུས་ཀློག་ད་རོ་ཧོན་འཐོར་ཡ་རེད་ཤག་ཧོན་འཐོར་ཡ། ཁྱེད་རང་ཚོ་སྔོན་མ་མངོན་པ་ད་ལྟ་བར་དུ་ག་རེ་བྱས་བཞག་འདུག་ཡིད་མ་ཆེས་དེ་འདྲ་རེད་འདུག་ད་དངོས་གནས། འོ་ད་འདི་རྣམ་པ་ཚོ་རོབ་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ།